ནམ་ལ་ད་བཀྲ་ཤིས་བདེ་ལེགས་ལྷན་རྒྱས་ཚང་མ་ལོ་ལ། འདི་ང་རང་ཚོ་གི་ཇེག་སན་ཧའིཊ་སབ་ཝེ་ཡོད་ནི་མེད་ནི་རེད་ལ་ལ། ཇེག་སན་ཧའིཊ་ཀྱི་སབ་ཝེ་ཆེ་ཤོས་འདི་ཡོད་ནི་མེད་ནི་རེད། གནམ་འདིར་སྐྱིད་ཉག་པོ་ཞུ་ད་ད་རེད། འདི་ད་ར་ཡ་རོགས་པ་བུ་མོ་ཞིག་ལས་རོགས་པ་བུ་མོ་ལས་ཟ་ཕ་ཨེ་འདི་འགྲོ་བསམ་ཟ་ཡོད་ཞེས་ཟེར། ཨ་ནི། Welcome back to ཚ་བ་བུ་མོ། ཨ་ནི་མི་ཚང་མ་ཞེ་སྐྱོ་བརྙན་ཐུང་རྒྱག་ཡོད་བསམ་ནས་ར། ངས་ག་ཅི་ལབ་ན་ཕ་ཇོ་སའི་དེ་ལ་འདི་ལི་ད་བུ་མོ། རོགས་པ་བུ་མོ་ཞིག་སླེབས་ས་ནི་ཁོང་ཚོ་སྙིང་རྗེ་དེ་པར་ན་ཐེབས་ཀྱི་བསམ་མེད་ས་ར། ང་གོ་གོ་ལ་པ་ང་ད་དེ་འདྲའི་ཐོམ་ཐོམ་རྒྱ་དེ་ཡོད་ཡ། ཨ་ནི་ང་རང་ཚོ་གི་སབ་ཝེ་རེད། ང་ད་ལྟ་དེ་ལ་ད་ག་ས་ད་རིང་ང་གུང་སེང་ཡིན་པ། སྒུག་དེ་ཡོད། ཨ་ནི་དེ་བཱས་ཡར་འགྲོ་འདུག་མི་ཡར་འགྲོ་འདུག་མར་འགྲོ་འདུག་ད་ག་བརྙན་ཐུང་ཅིག་རྒྱག་དགོས་བསམ་ས། ཨ་ནི་ད་རིང་ངེད་ཀྱི་ outfit. This is my outfit today. So ད་རིང་ང་ག་ཅི་ལབ་ན་བརྙན་ཐུང་འདི་ག་ཅི་བཟོས་ཡིན་ལབ་ན་ད་ག་སེང་དྲན་ནས་རོ་བཟོ་དགོས་བསམ་ས། ང་ད་ལྟ་སྒུག་དེ་ཡོད་དེ་ལ། ཨ་ནི་ཨ་ཅག་ངའི་ཨ་ཅག་གི་སང་ཉིན་བར་ཐ་ཌེ་ར། ཨ་ནི་ཧེ་པི་བར་ཐ་ཌེ་ཨ་ཅག་བཀྲ་ཤིས་ལྷ་མོ་ལ། ཨ་ནི་ད་ལྟ་ཨ་ཅག་བཀྲ་ཤིས་ལྷ་མོ་སྒུག་དེ་ཡོད། ཨ་ནི་ཉི་མ་ཉིན་གང་ནང་དེ་ཁ་ལག་རོ་ཅིག་བཟོས་ཡ་ཞེས་མ་བྱན་ཏིས་བི་ཟི་རོ་ཆགས་ས། ད་ནང་མ་དེ་ཡིན། ད་ག་སྟ་མི་ཁུ་རོ་ཅིག་བཟོས་དེ་ཆུ་བ་བསམ་སོང་གི། ཨ་ཅག་ཕ་གི་སླེབས། ཨ་ཅག་ཁོང་གི་རེད། ཁོ་ལོ། Sorry. Birthday lady. བཀྲ་ཤིས་བདེ་ལེགས། Birthday girl. བཀྲ་ཤིས་བདེ་ལེགས། བར་ཐ་ཌེ་ད། ཡོད་ར། ད་རེས་ཅ་ལག་ཉོས་ཡིན་ང་རང་བར་ཐ་ཌེ། ཁྱོད་རང་བསྟན་ར། Birthday girl. ཨེ་ཐུག་བསྟན་པ་དེ་ང་རང་ཐོན་རེད། ཐོན་མ། ཨེ་ཐུག་སོ། པར་འགྲོ་རྒྱག་འོང་ནས་རྒྱབ་ག་རེ་བྱུང་བ་ཅི་ལྟ་དེ། ང་ཀོ་ཕི་ཅིག་བཏུང་བ་འགྲོ། ར་ཅག་དེ། ང་རྒྱ་ཅག་བར་ཐ་ཌེ་ར་སང་ཡིན། Happy birthday. ཐུགས་རྗེ་ཆེ། དེ་ཆུ་ལོག་ཁྱིམ་ཐོག་སྐོར་དང་ང་རང་ཡིན་ད་ད་རེད། དུས་ཚོད་བཏང་བ་ཐུགས་རྗེ་གནང་། ད་ད་རིང་ཡིན་པ་ར་ད། གཞན་པ་སྤུན་ཀྱག་ཟེར་ན་གྲོགས་མོ་ཟེར་ན་མོ་རང་རེད་ཤག་ཨོ་ད། གཞན་པ་སུ་གང་ཅིག་ད་མི་འདུག་ད། ཡ་མོ་སྟར་ཁུང་ལྟ་མཁན་མི་འདུག་ཡོད་ད་ཡོད་ད། ང་ལ་སྟར་ཁུང་ལྟ་མཁན་ཅིག་མི་འདུག་གོ་སུན། ནམ་རྒྱུན་མཐོང་ན་མཐོང་མེད་མདོག་མདོག་ཅིག་ཁ་ཤས། ཨོ་ར། ཁ་ཤས་འདུག་བཱས་ནང་ང་ནམ་རྒྱུན་སྐད་བཤད་ང་ཚོ་དེ་ཆུ་ལོག་དེ་ཁྱིམ་ཐོག་སྐོར་རེ་བྱོས་ར། དེ་ནས་ཡང་ང་ཚོ་ཀོ་ཕི་ཅིག་མངགས་ཡིན་པ། ཀོ་ཕི་མངགས། ཨ་ནི་དེ་གི་ཁ་ས་དེ་དེ་ཡོད་ད་ལ། ཨ་ཅག་ང་གཉིས། ཨ་ཅག་ཧེ་པི་བར་ཐ་ཌེ། དམིགས་བསལ་སི་པེ་ཤལ་ཧེ་པི་བར་ཐ་ཌེ། ཨ་ནི་ང་ད་ངེད་ཀྱི་ཡང་སར་པ་རའི་ཛི་ཞིག་སྟོན་ཡིན་ད་མི་ཚང་མ། ཡིན་པ་ར། བར་ཐ་ཌེ། བར་ཐ་ཌེ་ཁོ་རང་ཉིན་མོ་ལ་རང་ང་ལ་བེད་ཨོ་ཕར་ལིག་འདུག་ད། ང་ཅིག་ཡག་ག་ཅིག་ད་རེད་ཤག་གཞས་བཏང་མཁན། ཡིན་ས་ད་གི་འདུག་ས་ར། གཞས་བཏང་མཁན་ཡིན་ལ་ལྷ་བླ་མ་གི་ལ་ཡོད། གདོང་པ་ཤམ་ཏོ་ཡག་འདྲ་མཐོང་འོ་ཐོ། ཨ་ཅག་ཁྱོད་འདི་མཉམ་དུ་ལ་རྒྱབ་ལོགས་ཀྱི་ཅ་ལག་འདི་ཚོའི་ར་རྒྱབ་ལོགས་སྙིང་རྗེ་མོ་མཐོང་འོ་ཐོ། ཆུ་ཁ་དབུ་ཐོན་ན་འདི་ལྟ་འོ་ཐོ་ར། ད་རིང་བྱོས་ཡ་ད་འདུག་སང་ཉིན་ཨ་ཅག་ང་གཉིས་འདིར་ཆང་ས་ཅིག་གཞས་བཏང་ག་འགྲོ། སོ་ཡ་ད་ད་རིང་འདི་ངེད་ཀྱི་བརྙན་ཐུང་འོ། བརྙན་ཐུང་འདི་ད་རིང་ངེད་ཀྱི་ཅི་ཞེས་བཤད་ན་ཕྱོགས་སྒྲིག་བྱེད་བླུགས་བཞག་གོ་བསམ་ས། ཨའོ་པང་གདན་སྙིང་རྗེ་མོ་ད། ཨོ་ཀེ་ཀ་ལོ་སྙིང་རྗེ། ཨ་ནི་པང་གདན་ཡག་དྲགས་འདུག་འདི་སྙིང་རྗེ་འདུག I like this one. I love པང་གདན, but I didn't married till now. You're not married? Yeah. Really? No, I didn't get husband which I like. འདི་ད་ཡོད་ཚོགས་ལ་སྐྱེ། ཁོ་རྫིག་པོ་ཅིག་དགོས་འདུག་ད་མི་འདུག་རྫིག་པོ་ཧེན་སམ། རྫིག་པོ་ད་རྫིག་པོ་ལྟོ་འགྲིག་མ་ད་བྱ། ཨོ་ཡ། སོ་སོ་ལ་བརྩེ་བ་སྤྲད་ངེས་སྐོར། སོ་སོ་ལ་བརྩེ་བ་བྱམས་པོ། སོ་སོ་ལ་བརྩེ་བ་བྱམས་པོ་སྤྲད་ངེས། ཡག་པོ་དེ་འདྲ་ད་འདུག་ཡང་ལས་ལ་སྐུལ་མེད་ཟེར། ལས་ཀྱི་ལས་དང་སྐལ་བ་ཡོད་ན་རྒྱ་མཚོའི་གཏིང་ལ་འཛོམས་ཤོག་ར། ད་ང་རང་ཡོད་ནས་མེད་ནས་སྤུ་གུ་ཡོད། འོ་དེ་སྤུ་གུ་དེ་ན་ཚང་མ་ཞིག་འགྲིག་རེད། འདི་ཡོད་ར་ཅག་སེམས་ཁྲལ་ཡོད་མ། སྤུ་གུ་ཡོད་རེད། ཤ་ཚ་འོ་དེ་ལ་ཡིན། ཚང་མ་སེམས་ཁྲལ་ཡོད། ཡིན་གྱི་སྨྱོན་པ་འགྲོ་ལས་ར། ཡ་ནི་ངེད་ཀྱི་སྟོན་གི་སྟོན་གི་ཆིག་གོ་ང་ཚོ་ཀོ་ཕི་ང་ཡིན་པ། Then okay. See you. See you. མང་པོ་བཟོས་མི་འདུག་ཀོ་ཕི་མཉམ་དུ་ལ་སི། ཀོ་ཕི་ཨོ་དེ་ད་ལ་ཕིང་ལ་ཕིང་ཨ་མ་གི་ལ་ཕིང་ཡོད་ཞིམ་མདོག་ཝའོ། ལ་ཕིང་ཡག་པོ་རེད་ས་ཨ་མོ་གི། དངོས་གནས་ཡག་པོ་འདུག་ད་ད་ཨ་ཅག་ང་ཡིན་ད་ད། ཡ་ཡིན་ད་ཡིན། རྒྱབ་མི་འགྲོ། ད་ཡ། ངེད་ཀྱི་ཇ་ངེད་ཀྱི་ཇ་ལ་ནི་ཀོ་ཕི་རིགས་ལྔ་ཡིན་པ། ཀོ་ཧྥི་ཁ་སང་ཉི་མ་ང་ཚོ་དེ་ཀེ་པུ་ཅི་ནོ་ཞིག་བཏུང་བ། ཨ་མ་ཡོད་ཞིམ་པོ་འདུག་ཀེ་པུ་ཅི་ནོ་དེ་ཁ་སང་བཏུང་ཚར་ར་ཊ་རའི་བྱས་ཚར་ར། ད་ང་ཚོ་ཧོཊ་ཀོ་ཧྥི་ཊ་རའི་བྱེད་དགོས་ལན་པ། རེད་རེད། ཨ་ལ་ཧོཊ་ཀོ་ཧྥི་རེད། ཨ་ཅག་གི་ལ་ཕིང་དེ་ཊ་རའི་བྱས་ཡིན་པས། ད་བར་ཐ་ཌེ་ད་རིང་བར་ཐ་ཌེ་དེ་པྲི་བར་ཐ་ཌེ་ལ་ཡོད་ཀྱི་ད། འདི་ལ་ལྟ་ཡི་རོ་འོ་དེ་ད་རིང་རྟེན་འབྲེལ་ཡག་པོ་བྱུང་སོང་ད། ངས་ཁྱོད་དེ་རྒྱག་དགོས། ཡེས། མོག་མོག་ལས་ལ་ཕིང་མོག་མོག་ལ་ཕིང་མོག་མོག་ཨ་ཅག་ཁོ་རང་ཟ་དེ་གང་ལ་རེད་ཤག་ང་རང་གཉིས་ད་ལྟ་ཟ་དེ་གང་ལ་ཡིན། འདི་གི་སའིཌ་ལ་གནམ་གཤིས་དེ་ཚོ་ད་ལྟ་ཨ་མ་ག་རེ་གི་མདོག་ཞིག་སྟེ། ཝའོ། ང་ཚོ་གི་བོད་པ་ག་ཅིག་ཀོ་ཧྥི་འཐུང་ས་ཀིའུ་ཞུ་ད་མཚམས་མཚམས་སླེབས་ཡོད་དེ་ལ་ང་ཚོ། འདི་གི་མཚམས་མཚམས་མ་དེ། ཡིན་གི། ཏོས་ཀོ་སྐྲ་ཡ་སྙིང་རྗེ་མོ་རེ་བཟོས་ཡོད་དེ་ཡང་ཏོས་ཏོས་མ་བྱེད་ན་ལ། ད་ངེད་ཀྱི་ཨ་ལུ་དང་ཇིན་ཇར་ལེ་མོན་ཊི་ཅིག་མངགས་ཡོད་པ། དཀོན་མཆོག་གསུམ་གྱི་ཞལ་ལ་མཆོད་པར་འབུལ། ཨོ་ད་ཏིས་ཅིག་ལེ་མོན་ཇིན་ཇར་ཏིས་དེ་ཡིན་ཟེར། ཧ་ནི་ཏིས་ཉུང་རེད་ཟེར། འོ་ལ་ཡོད། ང་ད་ཨོ་སི་ཏོ་སི་ཏོ་ཨོ་ཡིན་ཟེར། ཨ་ཅག་གི་ངན་པ་འདུག་དེ་གི་ཅི་ནི་ཉུང་བ་དེ་ཅག་ང་ཅི་ནི་ག་དུས་ནས་མངར་མོ་མི་འདུག་ལེགས་ད། ང་མངར་མོ་ག་ཅི་ནས་ན་ཡང་མེད་ན་ལུས་རྩལ་མང་པོ་རྩེ་ར་མངར་མོ་མངར་མོ་ཡོད་དེ་བྱེད་འོ་ཨ་ལུ་ཞིམ་མདོག་ཞུ་འདུག་དེ། ཨ་ལུ། ད་ད་ཚེ་དེ་ཊ་རའི་ཨ་ལུ། ག་འདྲས་འདུག་ཡག་པོ་འདུག་ཨ་ལས་ངས་དེ་ར་ཨ་ལུ་ཁྲི་སི་པི་དེ་རེད་བསམ་སོང་ཨ་ད། ལོགས་ཀ་ཞིམ་པོ་འདུག་ཡིན་ནའི་ང་དེ། ཨ་ཅག་གི་ཅོའི་སི། སོ་རྒྱབ་ཆོག་ཆོག་འདུག་ཙ་རབ་ཙ་རབ་ལ་ཡོད་དེ་ད། ཨ་ལུ་ཟ་དེ་ནི། ཨ་ཅག་ཨ་ལུ་གོ་ཅེས་ར། ཨ་ལུ་ཅེས། ཅེས། སུ་ལས་ད། མཛེས་མ་ཅིག་ལས་དེ། པདྨི་ནི་ཀོ་ར་ཀུ་རི་དང་མུ་ཏིག་ལྕགས་རོག་དེ་ལ་ཆེ། ཅ་ཅེས། ད་ཡང་ཆ་རེད་ཨ་ཅག་རེད་ཅེས། གཅིག་གཉིས་གསུམ། ས་ཚེ་རིང་ཨ་ཇ་བཏུང་དུས་ད་ད་ལྟ་དེ་ལ་ཇ་ཞིག་བཏུང་ནང་ལོག་འགྲོ་ཡིན། Thank you. ཡ། ཨ་ཅག་གི་སྦྱིན་བདག་ད་རིང་། This is my sister སྦྱིན་བདག་ད་དེ་ཁོ་ཚ་ལ་རེད་ཇ་ཞིམ་པོ་རེད་ཇ་ཉག་པ་ར་ཡོད་ད་དེ། ད་ངེད་ཀྱི་རང་དེ། ད་ངེད་ཀྱི་འདིར་ཞེ་ཁར་ས། ཨའི་པེཌ་འདི་རོ་འདི་བྱིན་མི་འདུག་ངས་ཅི་ད་ཡང་འདི་མིའུ་ཛིག་ཚང་མ་ཌའུན་ལོཌ་བྱེད་དགོས་འདུག་ད་ཡོང་གི་མི་འདུག་ད་ངེད་ཀྱིས་འདི་བྱེད་དགོས་བསམས། གཞས་ཅིག་སྦྱང་ར། པྲེག་ཊིས་བྱེད་ཨ་ནི་དེར་དགོང་དག་ང་ཚོ་གཞས་བཏང་ག་འགྲོ་ཡོད་ར། ད་ངས་འདི་སྐོར། Okay, one second. So I'm gonna practice song right now. Face track གར་ས། ཕེས་གར་ས། ངས་ཕེས་འདི་འདི་ཕྱིན་མི་འདུག་ས་ག་ཞིག་ལྟ་བ་ད་ངེད་ཀྱི་ར། Okay, one second. So I'm gonna play songs. What song I'm gonna play? གཞས་གཅིག་ད་ལྟ་སྦྱངས་ཚར་ཟིན། ད་ཡང་བསྐྱར་གཞས་གཉིས་སྦྱངས་ཚར་ཟིན། ད་ད་ཡང་བསྐྱར་སྦྱང་དགོས་ར། One second, okay. So, okay, there we go. རེད་གཞས་ར་འདི་བྱས་ནས་པྲེག་ཊིས་བྱེད་དགོས་ར། ད་ང་གཞས་དོ་པྲེག་ཊིས་བྱེད་ཨ་ནི། Then ད་ང་པྲེག་ཊིས་བྱེད་ཅིང་ཡང་དེ་གི་གཞས་དེ་ཡང་འདི་ཆགས་ཀྱི་ཡོད་ཀྱི་ད་ཀོ་པི་རའིཊ་འདྲ་བོ་ཆགས་ན་ཡང་ཚར་རོགས་དེ་གི་དེ་ངེད་ཀྱི། So I'm gonna practice and then ད་རིང་ད་འདི་ངའི་བརྙན་ཐུང་འདི་ངས་དེ་རང་མཚམས་བཞག་དགོས་བསམ་ས། འདི་ནས་ཨ་ནི་ནེག་སི་ཌེ་འདི་རེད་ར། ཨ་ནི་ངེད་ཀྱི་ཚང་མ་ལོ་ལ་ཨ་ནི་ད་ནང་ང་ཚོ་ད་འདི་མཇུག་དེ་ལ་ང་ཁར་ས་ཆང་ས་ཅིག་ལ་གཞས་བཏང་ག་འགྲོ་ཡ་རེད། ཨ་ནི་དེ་ནས་ངས་འདི་ནས་མ་ངས་ཡང་བརྙན་ཐུང་གསར་པ་རྒྱག་དགོས་བསམ་གྱི་ར། ཨ་ནི། ཡ་ཨ་ནི་འདི་ལབ་དགོས་བསམ་སོང་། ཚང་མ་ལོ་ལ་མཇལ་ཡོང་།